ཤཱཀྱ་སེང་གེ་དང་། རིགས་སུ་གྱུར་པའི་ངོ་བོ་ཚོགས་པ་བ། ལྷ་སོགས་དངོས་ཀྱི་བླ་མ་ཐམས་ཅད་ལ། སྲས་ཀྱི་མཆོད་པ་འབུལ་ལོ་བཞེས་སུ་གསོལ། ཕྱི་ནང་བཞི་སྟེ་ལྷ་ཆུང་དྲུག་གི་དང་། དཀྱིལ་ཆེན་བཞི་དང་གྲུབ་པ་ལྷ་བརྒྱད་ཀྱི། ཕྱི་ནང་ཞི་ཁྲོ་ལྷ་ཡི་ཚོགས་རྣམས་ལ། སྲས་ཀྱི་མཆོད་པ་འབུལ་ལོ། བཅོམ་ལྡན་འདས། ཆོས་བཟང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་སོགས་བསམ་དོན་འགྲུབ་པའི་གྲོགས་མཛོད། ལོ་60ཟིན་མ་ཡང་རྗེས་མ་གི་700དང་800སོགས་ཅན་བསྟན་སྐལ་བཟང་ཞུ་མ་སོ་ལ། ཏིང་འཛིན་གསལ་བ་མཆོད་པ་མཆོག་བྱང་ཆུབ་སངས་རྒྱས་དང་དེ་ནི། ལོ་60ལྟ་བུ་བསམ་དུ་བྱས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁ་བཏགས་ཁྱེར་དེ་ནི། ཨོ་ཡ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། Oh, everybody, everybody, sorry, everybody. ཨོ་ཡ་ཁ་བཏགས་མང་པོ་ཁྱེར་ཡོང་གི། ཁ་བཏགས་པུ་ར་ཆ་ཆ་Oh, good. Ah, good. That is. ཤེས་ཏེ་ཉོ་ཤེས་ཏེ་ཉོ་ཨེབ་སོ། ཨོ་ཡ་ད་བྱས་ན། བཀྲ་ཤིས་བདེ་ལེགས་ཡང་ས། བཀྲ་ཤིས་བདེ་ལེགས་ལ་བྱས་བདེ་ལེགས། བདེ་ལེགས་རྒན་དང་རྒན་རྒན་དང་། བཀྲ་ཤིས་བདེ་ལེགས་ཡང་། རྒྱལ་ཤིང་ངེ་གཉིས་ཀྱི། པ་ཡེ་ཏི་ཏ་པ་ཡེ་ཏི་ཚེ་རིང་པོ་ཞུ་ལོ་ཞིག་ལེན་འདུག་ད། ཡེ་ཏི་ཐོ་ཡེ་ཏི་དམ་དམ་ཆེ། པར་རྒྱག་དེ་ཤོག་ཡེ་ཏི་སུ་བ་ཏི་སུ་ཐོ། སུ་བ་ཤི་ལ་ཏི་ཏོ་སུ་དམ་ཆེ། འདི་རྗེས་མ་ངས་མཛད་རྣམ་ལ་བླུག་ཡ་འདྲ་པོ་ཡིན་ལོ། ཨ་རྗེས་མ་མཛད་རྣམ་གྱི་ལོ་རྒྱུ་དུས་དེ་ཡིན་ན་འཇོན་དགོས་ར། ན་བཀའ་དྲིན་ཆེ་རིན་པོ་ཆེ་དེ་སྐད་ཆ་ད། ཨ་ག་ད་པ་ང་གི་གི་ད་ཆ་ཆེ་རེད། བཀའ་དྲིན་ཆེ། དེ་ཚོ་ཚུལ་བཞིན་ན་མེད། ད་ནི་ཁྱེད་རང་གི་བསམ་ཚུལ་ཡོད་ཚུལ་མི་བཟོ་དེ་ག་དེ་ལས་ཤིན་ན་མ་འདུག་Everybody senior ཁོ་རང་རེད་དེ་རེད། ཨོ་ཡ། ང་རང་གྲ་སྒྲིག་ཡིན། གཞན་དོན་ལ་གི། རྒན་མི་འདུག་ལ་ཡང་དེ་པ་ཞིག་རེད། པ་རྒན་པ་ཤི་བ་དེ། རྔན་པ་ཡིན། ཨོ་ཡ། མི་འདུག་ཟེར་ལ། དེ་ང་ཚོ་དེ་ག་ཤ་ཤ་ཤུགས་ཆེ་དེ་བ་བྱུང་ཟེར་གི། ད་ཡག་པོ་ད། དེ་ཡས་སམ་མོ། ད་བྱེད་པ་བཀའ་དྲིན་ཆེ། ཁོང་ཚོ་ཨང་དང་པོ་གཉིས་པ་སྐྱེ་ཉན་རྒྱག་ཞིག་ཟེར་ཞིག་གོ་རེད། ཡག་པོ་ཞིག་ད། ཨོ་ལགས་སོ། ད་བྱེད་པ། ཨོ་ད། ཨོ་ལགས་སོ། དེ་ན་འདི་འདྲའི་བྱ་ཞིག་གི་རྐང་པ་དེ། ཡ་ཡ། དེ་ཚེ་ས་དེ་ཚོ་ཐོ་ཆེ་ཐོ་ཆེ། ཨོ་ལགས་སོ། ཡ་ཡ། སངས་རྒྱས་ཞིང་འགྲོ་མེད་དུ་འབད་བ་འདུག་གོ་ནོ་དེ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 ་ལག་པ་དེ་མོ་འདུག་ཡིན་ན་ལ་གི་དེ་འདི་ཀླུ་མེད་པ་གི་ཕར་ཁ་བུ་ག་ཀླུ་མེད་པ། ཨོ་ཡ། ཡང་དུ་ཞུ་བཀའ་དྲིན་ཆེ། ད་ང་ཚོ།